བོད་ཀྱི་བརྙན་འཕྲིན་གསར་འགྱུར་ལས་རིམ་གཟིགས་མཁན་ཡོངས་ལ་འཚམས་འདྲི་དང་སྦྲགས། ད་རིང་གི་ལས་རིམ་འགོ་འཛུགས་ཞུ་གི་ཡིན། ད་རིང་བོད་རྒྱལ་ལོ་2143་རབ་གནས་མེ་སྤྲེལ་ལོའི་བོད་ཟླ་8པ་ཁྲུམས་སྟོད་ཟླ་བའི་ཚེས་པ་16་དང་། ཕྱི་ལོ་2016་ལོའི་ཟླ་བ་10པའི་ཚེས་པ་17་གཟའ་ཟླ་བའི་ལས་རིམ་སྙན་སྒྲོན་ཞུ་གི་ཡིན། ད་རིང་གི་གསར་འགྱུར་འགོ་བརྗོད་ཁག་ནི། སྤྱི་ནོར་༸གོང་ས་༸སྐྱབས་མགོན་ཆེན་པོ་མཆོག་གིས་ཡོ་རོབ་རྒྱལ་ཁབ་སི་ལོ་ཝ་ཀི་ཡའི་སྲིད་འཛིན་མཆོག་གིས་དབུས་པའི་གྲོས་ཚོགས་འཐུས་མིའི་སྐུ་ཚབ་ཚོགས་ཁག་ཅིག་དང་མཇལ་འཕྲད་མཛད་འདུག་པ་དང་། དེ་བཞིན་སུད་སི་བོད་རིགས་མི་མང་ནས་༸གོང་ས་མཆོག་ལ་བརྟན་བཞུགས་བསྟར་འབུལ་ཞུས་འདུག་རྒྱ་བལ་འབྲུག་གསུམ་ནང་གནས་འཁོད་ས་གནས་འགོ་འཛིན་རྣམ་པའི་འཛིན་སྐྱོང་ཚོགས་ཆེན་ཐེངས་11པ་དེ་འགོ་འཛུགས་གནང་བ། ཡང་སྤྱི་འཐུས་ཚོགས་དྲུང་ལས་ཁུངས་ནས་གྲོས་ཚོགས་ཚོགས་དུས་གསུམ་པའི་ཚོགས་བརྡ་གསལ་བསྒྲགས་གནང་བ་བཅས་ཀྱི་སྐོར་ལ་སྙན་སྒྲོན་ཞུ་གི་ཡིན། གསར་འགྱུར་ལས་རིམ་མུ་མཐུད་གཟིགས་རོགས་གནང་། སྤྱི་ནོར་༸གོང་ས་༸སྐྱབས་མགོན་ཆེན་པོ་མཆོག་སུད་སི་ནང་གི་མཛད་འཕྲིན་ཁག་གྲུབ་པའི་རྗེས་སུ་ཡོ་རོབ་རྒྱལ་ཁབ་གཞན་སི་ལོ་ཝ་ཀི་ཡ་ནང་ཆིབས་ཞལ་བསྒྱུར་བ་དང་། ཁ་སང་ཚེས་པ་16་ཉིན་རྒྱལ་ས་བྷ་ར་ཏི་སི་ལ་ཝ་ནང་སི་ལོ་ཝ་ཀི་ཡའི་སྲིད་འཛིན་མཆོག་གིས་དབུས་པའི་གྲོས་ཚོགས་འཐུས་མིའི་སྐུ་ཚབ་ཚོགས་ཁག་ཅིག་དང་མཇལ་འཕྲད་མཛད་འདུག་སི་ལོ་ཝ་ཀི་ཡ་ནི་ཡོ་རོབ་ཀྱི་དབུས་ཕྱོགས་སུ་ཁེལ་བའི་རྒྱལ་ཁབ་ཅིག་ཡིན་པ་དང་། ད་རེས་༸གོང་ས་མཆོག་གིས་ཡུལ་དེའི་རྒྱལ་ས་བྷ་ར་ཏི་སི་ལ་ཝ་ནང་ཁ་སང་གཟའ་ཉི་མའི་ཉིན་རྒྱལ་ཁབ་ཀྱི་གཙུག་ལག་སློབ་ཁང་ཆེ་ཤོས་ཀོ་མོ་ནི་ཡས་ཡུ་ནི་ཝར་སི་ཊི་ནང་དགེ་ལས་སློབ་མ་250་ལྷག་ཙམ་ཞིག་དང་། ཉིན་རྒྱབ་ཏུ་མང་ཚོགས་4000་ཙམ་ཞིག་ལ་ཆོས་དང་མ་འབྲེལ་བའི་བཟང་སྤྱོད་སོགས་ཀྱི་སྐོར་ལ་བཀའ་སློབ་སྩལ་ཡོད་པ་རེད། ཡུལ་འདི་ནང་ཉིན་གྲངས་གཅིག་གི་མཛད་རིམ་བསྐྱངས་པའི་སྐབས་འདིར་སྲིད་འཛིན་སྐུ་ཞབས་ཨན་ཌྲེ་ཀི་སྐོ་མཆོག་དང་མཇལ་འཕྲད་ཀྱིས་ཉིན་གུང་གསོལ་ཚིགས་ལྷན་བཞེས་ཡང་མཛད་འདུག། But idea very similar. I really appreciate. Thank you. Thank you. དེ་ཙམ་དུ་མ་ཟད་པའི་གཞུང་འབྲེལ་གྱི་སི་ལོ་ཝ་ཀི་ཡ་གྲོས་ཚོགས་འཐུས་མིའི་སྐུ་ཚབ་ཚོགས་ཆུང་ཞིག་དང་ཡང་མཇལ་འཕྲད་མཛད་འདུག། དེ་བཞིན་༸གོང་ས་མཆོག་གིས་ཉེ་འཁྲིས་ས་གནས་ཨོ་སི་ཀྲི་ཡ་སོགས་ནས་བཅར་བའི་བོད་མི་240་ཙམ་ཞིག་ལ་ཟུར་དུ་མཇལ་ཁ་དང་བཀའ་སློབ་ཡང་སྩལ་ཡོད་པ་རེད། སི་ལོ་ཝ་ཀི་ཡའི་སྔོན་དུ་སུད་སི་གྲོང་ཁྱེར་ཛུ་རིག་ཏུ་ཉིན་གྲངས་གཉིས་རིང་ཆོས་འབྲེལ་སོགས་ཀྱི་མཛད་འཕྲིན་བསྐྱངས་ཡོད་པ་རེད། ཚེས་པ་15་ཉིན་ཛུ་རིག་གྲོང་ཁྱེར་ནང་ཡོད་པའི་ཡེ་ཤུ་ལྷ་ཁང་ཞིག་ཏུ། ཆོས་ལུགས་འདྲ་མིན་གྱི་སྐུ་ཚབ་དང་ལྷན་དུ་འཛམ་གླིང་ཞི་བདེའི་སླད་སྨོན་ལམ་གསུང་འདོན་གྱི་མཛད་རིམ་ཞིག་ལ་དབུ་བཞུགས་མཛད་ཡོད་པ་རེད། མཛད་རིམ་དེའི་ཐོག་སུད་སིར་རྟེན་གཞི་བྱས་པའི་རི་ཀོན་དགོན་པའི་དགེ་འདུན་པ་ནས་སྨོན་ལམ་གསུང་འདོན་འགོ་འཛུགས་ཀྱིས། རིམ་པས་ཆོས་ལུགས་སོ་སོའི་སྐུ་ཚབ་ནས་རང་རང་སོ་སོའི་ལུགས་ཀྱི་སྨོན་ལམ་གསུང་འདོན་གནང་འདུག། ཆོས་ཕྱོགས་ཀྱི་མཛད་རིམ་དེའི་ཐོག་ལྷ་ཁང་ཕྱི་ནང་གཉིས་སུ་མང་ཚོགས་འཚང་ཁ་ཤིག་ཤིག་ངང་མཉམ་ཞུགས་བྱས་འདུག་པ་དང་། སྐབས་དེར་༸གོང་ས་༸སྐྱབས་མགོན་ཆེན་པོ་མཆོག་གིས་དཀའ་རྙོག་མཐའ་དག་མིས་བཟོས་པ་ཞིག་ཡིན་པས། དཀའ་ངལ་སེལ་བའི་ཐབས་ལམ་དེ་ཡང་མིའི་ལག་ཏུ་ཡོད་པར་བརྟེན། དཀོན་མཆོག་ལ་གསོལ་བ་སྨོན་ལམ་བཏབ་པ་གཅིག་པུ་མིན་པར་ཆོས་ལུགས་ཕན་ཚུན་མཐུན་སྒྲིལ་བྱེད་དགོས་པ་དང་། ད་ག་ནང་བཞིན་འགྲོ་བ་མིའི་རྒྱུད་ཀྱི་བཟང་སྤྱོད་དང་ནང་སེམས་ཀྱི་ཞི་བདེ་གོང་མཐོར་གཏོང་རྒྱུའི་ཐོག་ལ་འགན་འཁུར་ཆེ་ཙམ་བཞེས་དགོས་པའི་བླང་དོར་བཀའ་སློབ་སྩལ་འདུག། ད་ག་ནང་བཞིན་ཚེས་པ་14་ཉིན་ཛུ་རིག་གྲོང་ཁྱེར་དེའི་ནང་སུད་སི་དང་ལིག་ཏེན་སི་ཊའིན་བོད་རིགས་མི་མང་ནས་༸གོང་ས་༸སྐྱབས་མགོན་ཆེན་པོ་མཆོག་ལ་བརྟན་བཞུགས་བསྟར་འབུལ་ཡང་ཞུས་ཡོད་པ་དང་། ༸གོང་ས་མཆོག་གིས་བོད་རིགས་གཙོ་བོར་གྱུར་བའི་ཕྱི་རྒྱལ་མི་རིགས་དང་རྒྱ་རིགས་སོགས་ཁྱོན་མི་མང་3000་ལྷག་ཙམ་ཞིག་ལ། དབུ་མ་རིན་ཆེན་ཕྲེང་བ་དང་སྒོམ་རིམ་བར་བ། རྒྱལ་སྲས་ལག་ལེན་སོ་བདུན་མ་བཅས་ཀྱི་བཀའ་ཆོས་སྩལ་ཡོད་པ་རེད། ཆོས་འབྲེལ་གྱི་མཇུག་ཏུ་༸གོང་ས་མཆོག་གིས་མང་ཚོགས་ལ་ནང་ཆོས་ཐོག་སློབ་སྦྱོང་བྱས་ནས། དུས་རབས་21་པའི་ནང་པ་ཞིག་བྱེད་དགོས་པའི་སླར་ཡང་བཀའ་སློབ་སྩལ་འདུག། ད་གིན་གོང་དུ་ཞུས་པ་ནང་བཞིན་རེད། ཁྱེད་རང་ཚོ་རང་གིས་ཅིག་སངས་རྒྱས་པའི་ད་ཆོས་ཟེར་ནའི་འདྲ། སངས་རྒྱས་པའི་ཆོས་ཀྱི་རྨང་གཞི་རུ་ཁོ་སངས་རྒྱས་པའི་ལྟ་གྲུབ་ཐོག་ནས་ཡོང་གི་ཡོད་རེད། ས་དེ་འདྲ་ཡིན་དུས་ལྟ་གྲུབ་ཐོག་ལ་ཡ་དོ་སྣང་ཆེ་ཙམ་བྱས། ཤེས་སོང་ང་། ལྟ་གྲུབ་ཟེར་ལབ་དུས་ཅིག་ཁ་བདེ་པོ་བཟོ་ཅིག་དང་ཅིག་ད་ག་ཅིག་བཤད་བསྡད་ཡ་བཟོ་དེ་ལ་མ་བརྩི་བ་བྱས། ལྟ་གྲུབ་ཟེར་ཡ་དེ་གི་བསམ་བློ་འགྱུར་བ་གཏོང་ཡ་ད། གང་ལྟར་ཅིག་ང་ཚོ་བསམ་བློ་མི་དྲན་དགུ་དྲན་ཤར་དྲན་མཁན་དེ་ཕ་གི་ལམ་སྟོན་བྱེད་མཁན་དེ་ལྟ་གྲུབ་དེ་རེད་ད། ས་དེ་འདྲ་ཡིན་དུས་དེ་ཁྱེད་རང་ཚོས་དོ་སྣང་མང་ཙམ་བྱེད་དགོས་རེད། ངས་རྟག་པར་དེ་བཤད་བསྡད་ཀྱི་ཡོད། ཅིག་རྒྱ་མི་ནག་པོ་ཐུག་པའི་ཁ་ཐུག་རེད་ལབ་ཀྱི་ཡོད། ང་ཚོ་བོད་པ་ནག་པོ་ཐུག་པའི་ཁ་ཐུག་རེད་ལབ་ཀྱི་ཡོད། ད་ང་ཚོ་བཅོམ་ལྡན་འདས་ཀྱི་རྗེས་སུ་འབྲང་མཁན་ཚོ། དེའི་ནང་ཚན་ནས་ནཱ་ལེནྡྲའི་ཆོས་བརྒྱུད་འཛིན་མཁན་ཚོ། དུས་རབས་21་པའི་ནང་པ་ཆགས་པ་རེད། ངས་འདི་བཤད་བསྡད་ཀྱི་ཡོད། དུས་རབས་21་པའི་ནང་པ་ག་རེ་ཟེར་ལབ་ན། སངས་རྒྱས་པའི་ཆོས་ལྟ་གྲུབ་ཀྱི་ཐོག་ནས་སངས་རྒྱས་ཀྱི་ཆོས་ཀྱི་ཁྱད་པར་དེ་ཤེས་པ་ཅིག་དང་། ཟབ་གནད་དེ་ག་ཚོད་ཐུབ་ཐུབ་ཤེས་པ་བྱས་ནས། དེའི་ཐོག་ནས་ཨེ་ནི་སངས་རྒྱས་པའི་ཆོས་ཉམས་ལེན་བྱེད་ཡ་ཅིག་དེ་དགོས་རེད། གཞན་ཁ་སང་ངས་ལ་དྭགས་རེད་ལབ་ཡིན་མིན། ང་ཚོ་དམ་ཚིག་གཙང་མ་ཞེ་དྲག་རེད་ཟེར་ངས་གསལ་པོ་ཞིག་ལབ་ཡིན། ཁྱེད་རང་ཚོ་ལ་དྭགས་ཚོ་དངོས་གནས་ཅིག་དད་པ་དམ་ཚིག་ཞེ་དྲག་ཡག་པོ་རེད། རེད་དེ། ངས་ད་ནང་ཚགས་ཞིག་ལབ་པ་ཡིན་ན། ཁྱེད་རང་ཚོའི་དད་པ་དེ་རྨོངས་དད་རེད་ཤག་ཟེར་ལབ་ཡིན་ངས། བྱས་ཙང་ང་ཚོ་དེ་ད་བོད་རིགས་ཡོད་མཁན་ཚོས་ད་ཅིག་དེ་སྔའི་ང་ཚོ་འགྲོ་སྟངས་མང་པོ་ཞིག་ཕལ་ཆེར་རྨོངས་དད་རེད་ད། ད་རྨོངས་དད་ རྩ་བ་སངས་རྒྱས་ཀྱི་ཆོས་འདི་ད་ཀླུ་སྒྲུབ་ཡབ་སྲས་འདིའི་འདི་གི་ག་འདྲ་ཅིག་ཞིབ་ཚགས་པོ་བྱས་བཤད་འདུག་ག། རྨོངས་དད་སེལ་ཡག་གི་དོན་དག་ལ་བཤད་ཀྱི་འདུག་ག་དེ་དེ། ར་དེ་འདྲ་ཡིན་དུས་ང་ཚོ་རྨོངས་དད་མིན་པ་ཅིག་ད་ང་ཚོ་སངས་རྒྱས་པའི་ཆོས་འདི་ཚན་རིག་དང་མཐུན་པའི་ཐོག་ནས་འགྲེལ་བཤད་རྒྱག་ཡག་ཡོད་བསྡད་པ་ཅིག་ཆགས་བསྡད་དུས་ད་འདི་སོ་སོས་སློབ་སྦྱོང་བྱས་ནས་ཤེས་པ་བྱས་ནས་འདི་ཤེས་པའི་ཐོག་ནས་སངས་རྒྱས་པའི་ཆོས་ལ་ཤེས་ནས་དད་པ་ཐོབ་པ་ཅིག་བྱེད་དགོས་རེད། དེ་བྱུང་ན་ཨ་ནི་དད་པ་དེ་བརྟན་པོ་ཆགས་པ་རེད། གཞན་རྨོངས་དད་བྱས་བསྡད་པ་ཡིན་ན་བླུན་པོ་ཆུ་སྣ་ག་རིས་ཟེར་ཆགས་ཀྱི་ཡོད་རེད། ས་དེ་འདྲ་ཡིན་དུས་སློབ་སྦྱོང་བྱེད་ཡག་དེ་དཔེ་གལ་ཆེན་པོ་རེད། ཤེས་སོང་ཨ། ཡ། ད་བྱས་ན་ཁྱེད་རང་ཚོ་སློབ་སྦྱོང་བྱེད་ཀྱི་ཡིན་ཟེར་ནས་སློབ་སྦྱོང་བྱེད་ཡག་གི་སེམས་ཤུགས་ཡོད་པ་ཅིག་དེ་ལག་པ་རྐྱོང་དང་ཡ། འགྲིག་ག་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 འགྲིག་ག། ད་སློབ་སྦྱོང་བྱེད་ཀྱི་ཡིན་ཟེར་ནས་ལག་པ་རྐྱོང་ཟེར་ནས་ང་རའི་ལག་པ་རྐྱོང་གི་ཡིན། ག་རེ་ཟེར་ལབ་ན་ང་ལོ་81སླེབས་པ་རེད་དེ། ད་དུས་ཚོད་བྱུང་ན་སློབ་སྦྱོང་བྱེད་དགོས་རེད། ད་བྱས་ཙང་ངས་ལག་པ་རྐྱོང་གི་དེ། ཨ་ཡ། བོད་མིའི་སྒྲིག་འཛུགས་ནང་སྲིད་ལས་ཁུངས་ཀྱི་ཁྱབ་ཁོངས་རྒྱ་བལ་འབྲུག་གསུམ་ནང་གནས་འཁོད་བོད་མིའི་ས་གནས་འགོ་འཛིན་རྣམས་ཀྱི་འཛིན་སྐྱོང་ཚོགས་ཆེན་ཐེངས་11པ་དེ་འགོ་འཛུགས་ཡོད་པ་རེད། ད་རིང་ཚོགས་ཆེན་འགོ་འཛུགས་ཀྱི་མཛད་སྒོའི་ཐོག་སྐུ་མགྲོན་གཙོ་བོར་བོད་མིའི་སྒྲིག་འཛུགས་ཀྱི་སྲིད་སྐྱོང་འབུམ་རམས་པ་བློ་བཟང་སེང་གེ་མཆོག་གིས་དབུས་པའི་ཕྱག་སྦྲེལ་བཀའ་བློན་རྣམ་པ་ཕེབས་ཡོད་པ་རེད། དང་ཐོག་ནང་སྲིད་བཀའ་བློན་གོ་ལ་ཚང་བསོད་ནམས་སྟོབས་རྒྱལ་མཆོག་གིས་ཚོགས་འདུའི་ངོ་སྤྲོད་ཀྱི་གསུང་བཤད་གནང་བའི་སྐབས་སུ། ང་ཚོ་བཙན་བྱོལ་དུ་ཐོག་མར་འབྱོར་བའི་སྐབས་སུ་དུས་ཡུན་རིང་པོར་འདི་ལྟར་མི་ཡུལ་དུ་ལྷག་ཡོང་བསམ་པ་མེད་དུས། གཞིས་ཆགས་སྲ་བརྟན་སོགས་ཀྱི་འཆར་གཞི་ཡང་དག་ཞིག་མེད་པའི་རྐྱེན་གྱིས། ད་ལྟ་དཀའ་ངལ་འཕྲད་བཞིན་ཡོད་པ་དང་། ད་ལྟའི་བཀའ་ཤག་གི་ངོས་ནས་ད་དུང་བཙན་བྱོལ་དུ་ལོ་ངོ་50ལྷག་པ་ཡིན་ན་ཡང་བོད་མིའི་སྒྲིག་འཛུགས་སྤྱི་དང་། ལྷག་པར་གཞིས་ཆགས་སྲ་བརྟན་རྒྱུན་གནས་ཡོང་ཐབས་སུ་ལྔ་དང་50འི་དམིགས་ཚད་འཛིན་གནང་ཡོད་སྐོར་གསུངས་ཡོད་པ་དང་། རྒྱ་གར་གཞུང་གིས་གཏན་འབེབས་གནང་བའི་བཙན་བྱོལ་བོད་མིར་མཐུན་རྐྱེན་སྦྱོར་སྤྲོད་བྱེད་ཕྱོགས་ཀྱི་སྲིད་བྱུས་2014ཞེས་པ་དེ་བཞིན་ད་ལན་ཚོགས་ཆེན་གྱི་བརྗོད་གཞི་གཙོ་བོ་ཞིག་ཡིན་པ་གསུངས་ཡོད་པ་རེད། མི་རབས་རྒན་པ་རྗེས་བྱེད་ཅན་རྣམ་པ་ཚོ་གི་ཡ་དགོངས་པ་འདི་དུས་ཚོད་ཐུང་ཐུང་ཅིག་གི་ནང་ལ་ཡ་བོད་ནང་ཕར་ལོག་ཡ་རང་གི་དགོངས་པ་མ་གཏོགས་ཅིག་གི་འདི་ག་ཚོད་ང་ཚོ་ལོ་40་50རྒྱ་གར་ནང་ལ་ཡ་བསྡད་ཡ་གི་དགོངས་པ་འདི་ཧ་ལམ་སུ་གཅིག་ད་གོ་ཐུབ་ཡོད་མ་རེད། དེ་གོ་མ་ཐུབ་པའི་གི་རྒྱུ་མཚན་ཞིག་བྱས་ནས་ད་ད་ཆ་ང་ཚོ་ལོ་50ང་གྲངས་ཕྱིན་པ་རེད་དེ། ལོ་50ང་གྲངས་དེ་གི་རིང་ལ་ཡ་འདས་པའི་གི་མི་རབས་གོང་མ་ཚོ་གི་ཡ་མ་གནང་པ་ག་མ་རེད་དེ། སྐབས་དེ་དུས་ད་དུས་ཚོད་ཁོ་ཅིག་ཟླ་བ་གཅིག་གཉིས་ལོ་གཅིག་གཉིས་ནང་ཁུལ་ལ་ཡ་བོད་ནང་ལ་ཕར་ལོག་ཡག་གི་དགོངས་པ་རང་མ་གཏོགས་ཅིག་གི་ཡ་དེ་ག་ཚོད་ཡུན་རིང་པོ་གནས་ཡག་གི་དགོངས་པ་དེ་མེད་པའི་རྒྱུ་མཚན་ལ་བལྟས་ཞེས་བྱས་ནས་ཨ་ནི་ལོ་40་50གི་འཆར་གཞི། ཕུགས་ཐག་རིང་པོའི་གི་འཆར་གཞི་བཏིང་མ་ཐུབ་པའི་གི་རྒྱུ་མཚན་ལ་ཡང་བལྟས་བྱས་བྱས་ནས་ད་ད་ལྟ་ང་ཚོའི་གི་གནས་བབ་དེ་ག་འདྲ་ཆགས་བསྡད་ཡོད་རེད། འདི་དགོངས་པ་བཞེས་དགོས་གནས་སྟངས་གཅིག་རེད་བསྡད་ཡོད་རེད། བཀའ་བློན་མཆོག་གིས་ས་གནས་འགོ་འཛིན་ཚོས་རང་འཁྲིའི་ལས་དོན་ཐོག་ལ་སྔར་ལས་ལྷག་པའི་ཤུགས་སྣོན་རྒྱག་དགོས་པའི་འབོད་སྐུལ་ཡང་གནང་ཡོད་པ་རེད། སྐུ་མགྲོན་གཙོ་བོ་དཔལ་ལྡན་སྲིད་སྐྱོང་མཆོག་གིས་ང་ཚོ་བཙན་བྱོལ་དུ་ལོ་ངོ་50ད་དུང་སྡོད་དགོས་བྱུང་ན་ཡང་། འཐབ་རྩོད་རྒྱུན་གནས་ཐུབ་པར་བོད་མི་རིགས་ཀྱི་ངོ་བོ་མཚོན་པའི་ཆོས་དང་རིག་གཞུང་། སྐད་ཡིག་བཅས་པ་མི་ཉམས་རྒྱུན་འཛིན་བྱ་རྒྱུར་ཚང་མའི་ལས་འགན་ཡིན་པ་དང་། བོད་དོན་སྒྲུབ་པར་ཆ་རྐྱེན་གཙོ་བོ་ལྔ་ཡོད་པ་གསུངས་ཡོད་པ་རེད། བོད་དོན་སྒྲུབ་པ་ལ་ང་ཚོས་ཀྱི་ཐུག་ས་འདི་ཁག་ལྔ་ཞིག་བརྩི་དགོས་པ་རེད། གཅིག་གཙོ་བོ་འདི་བོད་ནང་གི་བོད་མི་རེད། ད་ཤ་ཁྲག་གཅིག་པའི་བོད་རིགས་སྤུན་ཟླ་དོན་གྱི་བདག་པོ་ཚོ་རེད། ཁོ་རང་ཚོ་གི་སེམས་ཤུགས། ཁོ་རང་ཚོ་གི་སྙིང་སྟོབས། ཁོ་རང་ཚོ་བོད་པའི་རྩ་དོན་རྩོད་ཡ་ལ་སྐུ་ལས་མུ་མཐུད་ནས་བསྐྱོན་པ། སྐྱོན་སྐྱོན་བར་དུ་བོད་དོན་འདི་ཡོད་ཡོད་པ་རེད། འདི་སོང་ཙང་ཨ་ནི་གཙོ་བོ་བོད་ནང་བོད་མི་ཐུག་ཡོད་རེད། ད་འདི་བོད་འདི་བཙན་བཟུང་བྱས་བྱས་ད་ནི་ཛ་དྲག་གནས་སྟངས་ལ་མནར་གཅོད་གདུག་རྩུབ་འོག་ལ་གནས་ཡོད་པའི་སྲིད་བྱུས་ནོར་བ་དེ་རྒྱ་ནག་གཞུང་གིས་མཁྱེན་དགོས་ཀྱི་ཡོད་རེད། མཁྱེན་པ་བཟོ་དགོས་ཀྱི་ཡོད་རེད། འདི་སོང་ཡོད་དུས་ཁ་གཉིས་པ་འདི་རྒྱ་ནག་གཞུང་རྒྱ་ནག་གི་འགོ་ཁྲིད་རྒྱ་ནག་ལ་རག་ལས་བསྡད་ཡོད་རེད་ད། གསུམ་པ་འདི་རྒྱལ་སྤྱི་ལ་རག་ལས་བསྡད་ཡོད་རེད། ད་བོད་ནང་ལ་ཛ་དྲག་གནས་སྟངས་གདུག་རྩུབ་མྱོང་དང་མྱོང་བཞིན་པ་རེད་དེ། ཡིན་ནའི་རྒྱ་ནག་གཞུང་དང་འགོ་ཁྲིད་ཐོག་ནས་ད་ཨ་ནི་བོད་ནང་གི་སྲིད་བྱུས་འགྱུར་བ་གཏང་གི་མེད། མཁྲེགས་འཛིན་གྱི་སྲིད་བྱུས་མུ་མཐུད་གནས་ཀྱི་ཡིན་ཞེས་བྱས་གནས་བསྡད་པ་ཡིན་པ་ཡིན་ན། ད་ང་ཚོ་རྒྱལ་སྤྱི་ལ་འབོད་སྐུལ་ཞུས་བྱས་གོ་རྟོགས་སྤེལ་བྱས་ཨ་ནི་བོད་དོན་རྒྱབ་སྐྱོར་ཟེར་དེ་རེད། དེ་ཡིན་དུས་ཁ་ལ་རྒྱལ་སྤྱི་བྱས། ད་དེ་ནས་འདི་གི་གནོན་ཤུགས་འོག་ལ་ཨ་ནི་རྒྱ་ནག་གཞུང་གི་སྲིད་བྱུས་འགྱུར་བ་ཕྱིན་བྱས་ཨ་ནི་ད་མིང་དོན་མཚུངས་པའི་རང་སྐྱོང་གནང་གི་ཡིན་ཟེར་ཏེ་འབད་བརྩོན་ཆགས་བསྡད་ཡོད་རེད། བཞི་པ་དེ་སུ་ཆགས་བསྡད་ཡོད་རེད་ཟེར་ན་གནད་འགག་ཆེ་ཤོས་རྒྱ་གར་ཆགས་བསྡད་ཡོད་རེད། གང་ཟེར་ན་བོད་མི་སྒྲིག་འཛུགས་རྒྱ་གར་ལ་གནས་བསྡད་ཡོད་རེད། བོད་མི་མི་འབོར་མང་ཤོས་རྒྱ་གར་ལ་གནས་བསྡད་ཡོད་རེད། འདི་སོང་ཙང་རྒྱ་གར་ནང་ལ་ ང་རང་ཚོ་གི་གོ་རྟོགས་སྤེལ་ཡག་དེ་ཤིན་ཏུ་གལ་ཆེན་པོ་ཞེ་དྲག་རེད། ད་དེ་ཡང་ས་གནས་འགོ་འཛིན་མཉམ་ཐད་ཀར་འབྲེལ་བ་ཆགས་བསྡད་དགོས་རེད། ས་གནས་ས་ཐོག་ནས་ང་ཚོའི་བོད་དོན་རྒྱབ་སྐྱོར་ཚོགས་པ་ཡོད་རེད། བོད་དོན་རྒྱབ་སྐྱོར་ཚོགས་པ་ཡོད་རྒྱུ་འདི་གའི་ལ་ཡིན་པ་ཡིན་ནའི་ཡང་གཅིག་ཁོ་འཕྲལ་སེལ་འཕྲལ་སེལ་འཕྲལ་སེལ་གྱི་འབྲེལ་བ་བཞག་མ་བྱས་པ་བྱས་གཏིང་ཟབ་པོ་ཐོག་ནས་བཞག་དགོས་པ་དེ་ཤིན་ཏུ་གལ་ཆེན་པོ་ཞེ་དྲག་རེད། དེ་ནས་ལྔ་པ་དེ་སུ་རེད་ཟེར་ན་ཨ་ནི་བོད་མི་སྒྲིག་འཛུགས་ཆགས་བསྡད་ཡོད་རེད་ད། ད་གང་ཟེར་ན་བོད་ནང་གི་བོད་མིའི་མངོན་འདོད་སྒྲུབ་ཡག་གི་འགན་འདི་བོད་མི་སྒྲིག་འཛུགས་ལ་ཡོད་དུས་སྐབས་ལ་ད་བོད་མི་སྒྲིག་འཛུགས་འགན་འཁྱེར་དགོས་ཀྱི་རེད། དེ་བཞིན་བཀའ་ཤག་སྐབས་15པས་ལྔ་དང་50སྲིད་བྱུས་ཀྱི་གལ་གནད་དང་། སྲིད་བྱུས་ལྟར་ལས་འཆར་གང་དང་གང་བང་བསྒྲིགས་ཡོད་པ་ཡང་གསུངས་ཡོད་པ་རེད། བཀའ་ཤག་ནས་ལྔ་དང་50བྱས་བྱས་ཞུས་བསྡད་ཀྱི་ཡོད་རེད། ད་འདི་ལོ་ལྔ་དང་ལོ་50ཟེར་གྱི་ཡོད་རེད། སྙིང་དོན་ཞུས་པ་ཡིན་པ་ཡིན་ན་ད་ལོ་ལྔ་ནང་ལ་དབུ་མའི་ལམ་གཞི་བཞག་པའི་ཐོག་ནས་མིང་དོན་མཚུངས་པའི་རང་སྐྱོང་བྱུང་ཡ་འདི་ང་ཚོ་ཆབ་སྲིད་ཀྱི་འགན་ཆེ་ཤོས་འདི་ཆགས་ཡོང་གི་ཡོད་རེད་ད། འདི་འབད་བརྩོན་བྱས་པ་དང་ཆབས་ཅིག་མཉམ་དུ་ལོ་50རིང་ག་ལ་རྒྱུན་གནས་དགོས་བྱུང་བ་ཡིན་ན་ཡང་གནས་ཡ་ལ་ང་ཚོའི་གི་མི་ཤུགས་རེད། ནུས་པ་ག་རེ་ཡོད་པ་ལྔ་དང་50གཉིས་ཀ་ལ་སྤྱི་སྙོམས་བྱས་ནས་སྤུངས་དགོས་རེད། འབད་བརྩོན་བྱེད་དགོས་རེད། གང་ཟེར་ན་གལ་ཏེ་ང་ཚོ་ད་ལོ་50བཙན་བྱོལ་ལ་ལྷག་པ་ཡིན་ན་ཟེར་ད་ཡིན་ན་ད་ང་ཚོའི་རེ་བ་དང་འབད་བརྩོན་དེ་ལྔ་ནང་ལ་བོད་དོན་སེལ་ཐབས་རང་བྱེད་དགོས་རེད། ལྷག་པ་ཡིན་པ་ཡིན་ན་བོད་མིའི་སྒྲིག་འཛུགས་དེ་གཙོ་བོ་བོད་མིའི་སྒྲིག་འཛུགས་འདི་ངེས་པར་དུ་ལོ་50ལྷག་དགོས་རེད། གནས་དགོས་རེད་ཟེར་དེ་རེད། དེ་བཞིན་དཔལ་ལྡན་སྲིད་སྐྱོང་མཆོག་གིས་ས་གནས་འགོ་འཛིན་རྣམ་པས་སོ་སོའི་ཁྱབ་ཁོངས་གཞིས་ཆགས་ཀྱི་ས་ཆ་དེབ་སྐྱེལ་བྱེད་རྒྱུའི་ལས་དོན་དེ་ཧ་ཅང་གི་གལ་ཆེར་འཛིན་དགོས་པ་དང་། ཉམ་ཐག་ཚོར་ལྟ་རྟོག་བྱེད་དགོས་པ་དང་། ད་ག་ནང་བཞིན་ས་གནས་མི་མང་གི་འཕྲོད་བསྟེན་དང་། ཤེས་ཡོན་སོགས་ཀྱི་ཆེད་དུ་རྩེད་ཆས་མཁོ་སྤྲོད་དང་དཔེ་མཛོད། ལག་ཤེས་འགྲེམས་སྟོན་ཁང་སོགས་རྒྱག་རྒྱུ་ལས་འཆར་ཡོད་ཚེ་བཀའ་ཤག་ནས་མཐུན་འགྱུར་གནང་རྒྱུ་ཡིན་པ་ཡང་གསུངས་ཡོད་པ་རེད། དེ་སོང་ཙང་ང་ཚོ་ལོ་50གནས་ཀྱི་ཡིན་པ་ཡིན་ན་དང་པོ་གཞིས་ཆགས་སྲ་བརྟན་ཡོང་བ་ལ་ས་དེ་སྲ་བརྟན་དགོས་རེད། ས་དེ་སྲ་བརྟན་ཡོང་བ་ལ་ཏེ་སིལ་དར་ནང་ལས་ཁུངས་ལ་ཕྱིན་བྱས་ཕ་གི་དེབ་སྐྱེལ་བྱེད་ཐུབ་ཡ་ཤིང་ནགས་དེ་གཞིས་ཆགས་ལ་བསྒྱུར་ཐུབ་དགོས་ཀྱི་ཡོད་རེད་ད། འདི་བསྒྱུར་མ་ཐུབ་པ་ཡིན་ན་ཨ་ནི་ང་ཚོ་ཕུགས་ནས་དཀའ་ངལ་ཆེན་པོ་ཞེ་དྲག་རེད། ཉིན་གྲངས་བཞིའི་འཛིན་སྐྱོང་ཚོགས་ཆེན་འདིའི་སྐབས་སུ་ལས་རིམ་ནང་དཔལ་ལྡན་སྲིད་སྐྱོང་མཆོག་གིས་འགོ་ཁྲིད་ཀྱི་གོ་དབང་སྐོར་དང་། དབུ་མའི་ལམ་གྱི་ལྟ་གྲུབ་སྐོར། སྤྱི་ཚོགས་ཡར་རྒྱས་ཐེབས་རྩའི་སྤྱི་ཁྱབ་འཆར་འགོད་པ་དཀོན་མཆོག་བརྩོན་འགྲུས་ལགས་ཀྱིས་ལས་མིའི་ནུས་སྟོབས་ཀྱི་གྲངས་ཐོ་དང་གཅིག་སྡུད་ཡར་རྒྱས་འཆར་གཞིའི་སྐོར་ཟབ་སྦྱོང་བཅས་གནང་རྒྱུ་རེད་འདུག་ཚོགས་ཆེན་གྲུབ་པའི་རྗེས་སུ་ཚེས་པ་22ས་གནས་འགོ་འཛིན་རྣམ་པ་དབུས་བོད་མིའི་ངལ་རྩོལ་ཚོགས་པའི་ལོ་འཁོར་ཚོགས་ཆེན་ཐེངས་དྲུག་པའི་ཐོག་ལ་ཞུགས་རྒྱུ་རེད་འདུག་ནང་སྲིད་དྲུང་ཚབ་འཆི་མེད་རིག་འཛིན་ལགས་ཀྱིས་ཐེངས་འདིར་བོད་མིའི་གཞིས་ཆགས་ཁག་42ཀྱི་ས་གནས་འགོ་འཛིན་དང་སྐུ་ཚབ་བཅས་པ་ཚང་འཛོམས་ཐོག་ལྷོ་སྤྱི་ལས་ཁུངས་ཀྱི་འབྲེལ་མཐུད་པ་བརྩིས་པའི་ཁྱོན་ཚོགས་བཅར་བ་43ཡོད་པ་གསུངས་པ་དང་། ཚོགས་ཆེན་གྱི་གྲོས་གཞི་གཙོ་བོ་བདུན་གྱི་སྐོར་ལ་ངོ་སྤྲོད་དང་ཚོགས་ཆེན་གྱི་གལ་གནད་རང་བཞིན་སྐོར་ལ་ངོ་སྤྲོད་གནང་གསལ། གྲོས་གཞི་སྤྱི་བཏང་གི་ཁག་བདུན་བྱས་ནས་ཡོད་རེད། འདི་ནང་ནས་གཙོ་བོ་གྲོས་གཞི་དང་པོ་དེ་སྤྱི་ནོར་༸གོང་ས་༸སྐྱབས་མགོན་ཆེན་པོ་མཆོག་གི་ཨ་ནི་སྐུ་ཕྱྭ་དང་འདིའི་ཐོག་ལ་ཨ་ནི་ས་གནས་འགོ་འཛིན་རྣམ་པ་འདི་གས་དེ་ས་གནས་ལ་ཨ་ནི་འགན་ཆེན་པོ་ཞེ་པོ་ཅིག་འཁྱེར་ནས་སྒུག་ཡོད་པ་ཡིན་དུས། ཨ་ནི་ས་གནས་ནས་ཀྱི་ཨ་ནི་སྐུ་ཕྱྭ་གི་ཐོག་ལ་ཕྱི་ནང་གསང་གསུམ་གྱི་ཕྱི་རོལ་གྱི་ཨ་ནི་གི་དགྲ་བོ་གི་ཨ་ནི་ཁོ་འགུལ་སྐྱོད་ག་རེ་རྒྱག་གི་ཡོད་མེད། ནང་གི་ཨ་ནི་གི་ང་རང་ཚོ་གི་ཨ་ནི་སྡོད་བྱ་གི་བསྟེན་གསོལ་རེད། ད་ག་ནང་བཞིན་གྱི་འདི་འདྲའི་གི་ནང་ཁུལ་ནས་ཨ་ནི་ཁོ་ག་རེ་ག་རེ་དཀའ་ངལ་འཕྲད་ཀྱི་ཡོད་པའི་གི་ད་ག་ནང་བཞིན་གྱི་གསང་བའི་ཐོག་ནས་གི་ཨ་ནི་ང་ཚོ་དམ་ཚིག་ག་འདྲས་སྲུང་དགོས་ཀྱི་ཡོད་མེད་དེ་འདྲའི་སྐོར་གྱི་ད་གི་རྩིས་བྱས་ནས་ད་ལྟ་སྐུ་ཕྱྭ་གི་སྐོར་གྱི་རིགས་ཅིག་འདུག་ཟེར་ནས་བཞག་ཡོད་རེད། ཨ་ནི་གཉིས་པ་འདི་ལ་ད་ལྟ་2014གི་སྲིད་བྱུས་ཀྱི་ཐོག་ལ་ཨ་ནི་ང་ཚོ་འདུག་ཟེར་ནས་བཀའ་བསྡུར་ལྷུག་བྱས་ནས་ཨ་ནི་མཐུན་རྐྱེན་ཞུ་ཐུབ་ཡ་དེ་ཚོ་ག་རེ་ག་རེ་ལྷག་ཡོད་རེད། ཨ་ནི་ད་ལྟ་ཡིག་ཆ་དེ་ཚོ་གཏན་འབེབས་མ་ཚར་དེ་ཚོ་ཚར་དགོས་ཡ་གི་ག་རེ་ག་རེ་ཡོང་གི་རེད་ཟེར་གི་དེ་འདྲའི་ཅིག་གི་གནས་ཚུལ་ཅིག་རེད། གསུམ་པ་འདི་ལ་ད་ལྟ་བཀའ་ཤག་གི་ལོ་ལྔ་དང་50ཟེར་གི་སྲིད་བྱུས་ཀྱི་དགོངས་དོན་འདི་ཚོ་ལ་ང་ཚོས་ལག་ལེན་བསྟར་ཕྱོགས་རེད། ལག་ལེན་འཁྱེར་ཡ་ལ་ཨ་ནི་ས་གནས་འགོ་འཛིན་འདི་ཚོ་གི་གཙོ་བོ་འདུག་ཟེར་ནས་བརྒྱུད་རིམ་གྱི་ཐོག་ནས་ཕྱག་ལས་གནང་དགོས་ཀྱི་ཡོད་པ་ཡིན་དུས་དེ་ཚོ་ཨ་ནི་གསལ་པོ་བྱས་ནས་གནས་ཚུལ་ངོ་འཕྲོད་ཐུབ་པ་ཡོང་ཡ་གི་འདི་འདྲ་བྱས། ཨ་ནི་བཞི་པའི་གི་ཐོག་ལ་ད་ལྟ་ཨ་ནི་ས་ཁང་སྒྲིག་གཞི་གི་ལག་ལེན་བསྟར་ཕྱོགས་སྐོར་ལ་གནས་ཚུལ་ཁ་ཤས་ཅིག་ད་ལྟ་གསལ་པོ་མ་བྱུང་བ་དེ་ཚོ་དེ་ཨ་ནི་ད་ལྟ་དངོས་ཡོད་ཀྱི་ལག་ལེན་བསྟར་ཐུབ་ཡ་ལ་ས་གནས་འགོ་འཛིན་དེ་ཚོ་གི་དགོངས་འཆར་འདུག་བསྡུ་རུབ་བྱས་ཡ་རེད། ཨ་ནི་ད་ག་ནང་བཞིན་གྱི་འདི་རེད། ག་རེ་ཟ། ས་གནས་འགོ་འཛིན་དེ་ཚོ་གི་ཨ་ནི་མང་ཆེ་གི་རྒྱུན་གྲོན་དེ་ཨ་ནི་ཡང་དབུས་ནས་རང་བཏང་དགོས་ཡིན་པ་འདི་མ་འོངས་པའི་གི་རྒྱུན་རིང་པོ་གི་ཐོག་ལ་དཔལ་འབྱོར་གྱི་ཨ་ནི་ལས་དོན་གྱི་ཐོག་ལ་དཀའ་ངལ་འཕྲད་མ་སྲིད་པ་མེད་པ་ཡིན་དུས། ཨ་ནི་ས་གནས་འགོ་འཛིན་གྱི་རང་ཁ་རང་གསོ་བཟོ་ཡ་གི་གནས་ཚུལ་གཅིག་གི་ཐོག་ལ་ཨ་ནི་ང་ཚོ་གྲོས་བསྡུར་བྱེད་ཡ་ཞིག་ཡོད་རེད། ཨ་ནི་གནས་ཚུལ་བདུན་པ་དེ་ལ་ཨ་ནི་ད་ལྟ་འདི་གྲོས་ཆོད་ནང་ལ་མ་གསལ་བའི་གི་གནས་ཚུལ་ག་རེ་ཡོད་པ་ཡིན་ནའི་གི་དེ་གི་དེ་ཡང་ཁོ་གནས་ཚུལ་དེ་རིང་གི་ཚོགས་འདུ་གི་ཐོག་ནས་ག་རེ་ག་རེ་ཡོང་གི་ཡོད་མེད་དེ་གི་དེ་འདུག་ཟེར་ནས་བྱེད་ཡ་བྱས་ནས་ཨ་ནི་གྲོས་གཞི་བདུན་བདུན་ཞིག་འདུག་ཡོད་རེད། དབུས་ས་གཉིས་ཀྱི་ལས་དོན་བྱེད་པའི་སྐབས་དེ་ལ། ཨ་ནི་ཁོ་གསལ་པོ་མ་ཡོང་བ་དེ་ཚོ་ལྷག་བསྡད་ཡ་དེ་ཚོ་ད་ལན་དེ་ངོ་ཐུག་གི་ཞུ་ཡ་ཡོད་པ་གཅིག་རེད། གཉིས་པ་དེ་ལ་ཨ་ནི་ད་ལྟ་ས་གནས་མང་པོ་གཅིག་ལ་ད་ལྟ་དེ་ས་གནས་འགོ་འཛིན་ཡང་ཡང་འཕོ་ལེན་བྱེད་ཀྱི་ཡོད་པ་ཡིན་དུས་ཨ་ནི་ལས་བྱེད་གསར་པ་མང་པོ་གཅིག་འདུག་སེ་ཡོང་གི་ཡོད་པ་ཡིན་དུས། འདི་གའི་དེ་ལ་ཨ་ནི་ཡང་ཆེད་དུ་མངགས་ནས་ཨ་ནི་འདིའི་ཐོག་ལ་ཨ་ནི་ཕན་ཚུན་ཉམས་མྱོང་བསགས་ཡ་དང་ཨ་ནི་དབུས་དང་དཀྱིལ་གྱི་ལས་དོན་ཨ་ནི་འདི་སྔ་གསལ་པོ་མ་ཡོང་བ་དེ་ཚོ་གསལ་པོ་བཟོ་ཡ། ད་ག་ནང་བཞིན་ཚོགས་འདུ་འདི་འདྲ་གི་བརྒྱུད་ནས་ཨ་ནི་ལས་ཁུངས་ལ་འདུག་སེ་བཅར་ནས་ཨ་ནི་གནས་ཚུལ་མང་པོ་ཅིག་གི་ཨ་ནི་འགག་བསྡད་ཡ་དེ་ཚོ་གི་ཨ་ནི་སངས་ཐུབ་ཡ་དང་དེ་འདྲ་མང་པོ་ཅིག་གི་དགེ་ཕན་ཡོང་གི་ཡོད་རེད་ཅེས་ཞུ་ཡ་ཡིན། རྩ་བའི་རྒྱ་བལ་འབྲུག་གསུམ་ནང་གི་ས་གནས་འགོ་འཛིན་རྣམ་པའི་ཚོགས་ཆེན་དེ་ནི་ལོ་གཉིས་རེའི་མཚམས་སུ་ཐེངས་རེ་ཚོགས་ཀྱི་ཡོད་ཀྱང་། ད་ལན་བཀའ་ཤག་གསར་པས་ལས་འཆར་གསར་པ་རྒྱུས་ལོན་ཡོང་ཆེད་དུ་དམིགས་བསལ་སྐོང་ཚོགས་གནང་བ་ཞིག་ཡིན་པ་རེད། ཚོགས་དྲུང་ལས་ཁུངས་ནས་གྲོས་ཚོགས་ཚོགས་དུས་གསུམ་པའི་ཚོགས་བརྡ་གསལ་བསྒྲགས་གནང་འདུག་དེ་ཡང་བཙན་བྱོལ་བོད་མིའི་བཅའ་ཁྲིམས་དོན་ཚན་40་པ་ནང་གསལ་ལྟར་སྐབས་16་པའི་བོད་མི་མང་སྤྱི་འཐུས་ལྷན་ཚོགས་ཀྱི་གྲོས་ཚོགས་ཚོགས་དུས་གསུམ་པ་དེ་བཞིན་2017་ལོའི་ཕྱི་ཟླ་3་པའི་ཚེས་པ་14་ནས་25་བར་ལས་དུས་ཉིན་གྲངས་11་རིང་བཙུགས་གཏན་འཁེལ་འདུག་ཕྱི་ཟླ་3་པའི་གྲོས་ཚོགས་སྐབས་གཙོ་བོ་བོད་མིའི་སྒྲིག་འཛུགས་ཀྱི་ལས་ཁུངས་མ་ལག་དང་བཅས་པའི་ལོ་གཅིག་གི་སྔོན་རྩིས་གཏན་འབེབས་ཀྱི་ལས་རིམ་གནང་གི་ཡོད་པ་རེད། ད་རིང་གི་གསར་འགྱུར་ལས་རིམ་འདི་ཙམ་ཡིན། ང་ཚོའི་ཉིན་རེའི་གསར་འགྱུར་ཁག་Tibet Online.tv་དང་། YouTube་དང་Tibet TV་གཉིས་ནང་གཟིགས་རྒྱུ་ཡོད། ད་ག་ནང་བཞིན་Tibet .net་དང་བོད.asia། དེ་བཞིན་ཤིས་ཙང་ཀྲི་ཡེ.org་བཅས་ཀྱི་དྲ་ཚིགས་ཐོག་ནས་ཀྱང་གཟིགས་རྒྱུ་ཡོད་པས། དེ་དོན་ཐུགས་འཇགས་གནང་རོགས་གནང་། གཤམ་ལ་རྡ་རམ་ས་ལའི་གནམ་གཤིས་སྔོན་བརྡ་དང་བོད་ཀྱི་སྨན་རྩིས་ཁང་གི་ཉིན་རེའི་ཚེས་ཆའི་གློག་བརྡ་གཟིགས་རོགས་གནང་། བོད་ཀྱི་བརྙན་འཕྲིན་གཟིགས་མཁན་ཡོངས་ལ་འཚམས་འདྲི་ཞུ། བོད་རྒྱལ་ལོ་2143་དང་རབ་བྱུང་17་པའི་གནམ་ལོ་མེ་སྤྲེལ་ལོའི་བོད་ཟླ་8་པའི་ཚེས་18་རེས་གཟའ་མིག་དམར་རེས་འགྲོགས་ཟླ་སྐར་གྲངས་ཉི་དང་སྤྱི་ཟླ་10་པའི་ཚེས་18་ཡིན་ཅིང་འབྱུང་འཕྲོད་ནི་མེ་ཉི་ཡིན་པས་ཚེས་ཆ་བཟང་། དེ་ཉིན་ལས་དོན་སོགས་བྱེད་རྒྱུར་བཟང་བ་རྣམས་ནི་བུ་ལོན་ལེན་པ་དང་ཚོང་ལས་དོན་གཉེར་བྱེད་པ། གྱོད་དང་ཁ་མཆུ་འདུམ་འགྲིག་དང་ཞུ་གཏུག་བྱེད་པ། དཔོན་སོགས་བསྐོ་བཞག་བྱེད་རྒྱུ། སྒྱུ་རྩལ་སྦྱང་བ་དང་ནོར་ལྷར་མཆོད་ཅིང་ནོར་རྒྱུན་འདོན་པ། ཆུ་རགས་དང་ཡུར་བུ་བཟོ་བ་དང་མོ་ཊ་སྦག་སྦག་སྦྱང་བ་བཟང་། དེ་བཞིན་ཀླུ་ཐེབས་ཀྱང་འདུག་པས་ཀླུ་བསང་དང་ཀླུ་གཏོར་སོགས་ཀླུ་མཆོད་བྱེད་རྒྱུར་བཟང་བ་ཡིན། འོན་ཀྱང་དུར་གྱི་གནམ་དགུང་ཡིན་པས་ཕུང་པོ་དུར་སར་གཏོང་མི་ཉན། བོད་རྒྱལ་ལོ་2143་དང་རབ་བྱུང་17་པའི་གནམ་ལོ་མེ་སྤྲེལ་ལོའི་བོད་ཟླ་8་པའི་ཚེས་19་རེས་གཟའ་ལྷག་པ་རེས་འགྲོགས་ཟླ་སྐར་སྨིན་དྲུག་དང་སྤྱི་ཟླ་10་པའི་ཚེས་19་ཡིན་ཅིང་འབྱུང་འཕྲོད་ནི་མེ་ཆུ་ཡིན་པས་ཚེས་ཆ་ངན། དེ་ཉིན་ལས་དོན་སོགས་བྱེད་རྒྱུར་ངན་པ་རྣམས་ནི་སྨན་སྦྱོར་དང་ལྷ་གསོལ་བྱེད་པ། རབ་ཏུ་བྱུང་ཡག་དང་དབང་བསྐུར་བ། གོས་སོགས་གསར་དུ་གྱོན་ཡག་བག་མ་གཏོང་ལེན་བྱེད་པ། ཆུ་རགས་གསར་རྒྱག་དང་བཟོ་བཅོས་ཀྱི་ལས། གནད་དོན་གལ་ཆེའི་རིགས་ལ་ཐག་གཅོད་བྱེད་རྒྱུ་བཅས་ལ་ངན་པ་དང་ལྷག་པར་དུ་གཤིན་གྱི་གནམ་དགུང་ཡིན་པས་གཤིན་པོའི་ཆེད་བདུན་ཚིགས་དང་ཞེ་དགུ་སོགས་དགེ་རྩ་བྱེད་རྒྱུར་ངན་པས་འཛེམ་ན་བཟང་བ་ཡོད། དེ་བཞིན་ལོ་རྟགས་རྟ་སྦྲུལ་གཉིས་ཀྱི་གཤེད་གཟའ་ཡིན་པས་ཅུང་ཟད་དོགས་པ་གཟིགས། ཐུགས་རྗེ་ཆེ།